བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་འགོ་འཛུགས་ཞུ་གི་ཡིན། ད་རིང་བོད་རྒྱལ་ལོ་2142་རབ་གནས་ཤིང་ལུག་ལོའི་བོད་ཟླ་10་པ་སྨིན་དྲུག་ཟླ་བའི་ཚེས་པ་8་དང་ཕྱི་ལོ་2015་ལོའི་ཟླ་བ་11་པའི་ཚེས་19་གཟའ་ཕུར་བུའི་ལས་རིམ་སྙན་སྒྲོན་ཞུ་གི་ཡིན། ད་རིང་གི་ལས་རིམ་ནང་བོད་མི་མང་སྤྱི་འཐུས་ཚོགས་གཙོ་མཆོག་གིས་འཇིགས་སྐུལ་དྲག་སྤྱོད་པའི་ལས་འགུལ་ལ་སྐྱོན་བརྗོད་དང་སྦྲགས། ཧྥ་རན་སི་མང་ཚོགས་ལ་གདུང་སེམས་མཉམ་སྐྱེད་གནང་འདུག་ཨ་མི་རི་ཀའི་གྲོས་ཚོགས་འཐུས་མིའི་སྐུ་ཚབ་ཚོགས་ཆུང་བོད་དུ་གཟིགས་སྐོར་དུ་ཕེབས་ནས་ཕྱིར་འཁོར་མཚམས་སུ་གསར་འགོད་གསལ་བསྒྲགས་ཤིག་གནང་འདུག་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ནས་གཉན་ནད་རེག་དུག་གི་ནད་གཞི་སྔོན་འགོག་དང་ནད་གཞི་ཕོག་མཁན་ཚོ་ལྟ་རྟོག་གནང་ཕྱོགས་སོགས་ཀྱི་སྐོར་ལ་ཟབ་སྦྱོང་ཞིག་གནང་འདུག་དེ་བཞིན་སྤྱིར་བཏང་ཤེས་བྱའི་ཚུལ་དུ་བོད་ཀྱི་ནང་པ་སངས་རྒྱས་པའི་གྲུབ་མཐའ་བྱུང་ཚུལ་དང་དར་སྟངས་སྐོར་ལ་དགེ་བཤེས་བློ་བཟང་གྲགས་པ་ལགས་ཀྱིས་ངོ་སྤྲོད་གནང་བ་བཅས་གསར་འགྱུར་ལས་རིམ་མུ་མཐུད་ནས་གཟིགས་རོགས་གནང་། བོད་མི་མང་སྤྱི་འཐུས་ཚོགས་གཙོ་སྤེན་པ་ཚེ་རིང་མཆོག་གིས་ཉེ་ལམ་ཧྥ་རན་སི་རྒྱལ་ས་པེ་རི་སིར་བྱུང་བའི་འཇིགས་སྐུལ་དྲག་སྤྱོད་པའི་འཚེ་བའི་བྱ་སྤྱོད་འོག་མང་ཚོགས་དཀྱུས་མ་100་ལྷག་གི་ཚེ་སྲོག་ཤོར་བ་དང་དེ་ལས་མང་བར་རྨས་སྐྱོན་ཕོག་པར་ཧྥ་རན་སིའི་སྲིད་འཛིན་ཧྥ་རན་སུ་ཝ་ཨོ་ལན་མཆོག་ལ་གདུང་སེམས་མཉམ་སྐྱེད་ཀྱི་ཐུགས་གསོའི་གསུང་འཕྲིན་ཞིག་ཕུལ་གནང་འདུག་ཚོགས་གཙོ་མཆོག་གིས་ཤུལ་ལུས་ནང་མི་ལྟོས་བཅས་ཡོངས་ལ་གཞིས་བྱེས་བོད་མི་ཡོངས་ཀྱི་ཚབ་ཞུས་ནས་སྙིང་ཐག་པ་ནས་གདུང་སེམས་མཉམ་སྐྱེད་དང་སེམས་གསོ་ཞུ་གི་ཡིན་ཅེས་གསུངས་འདུག་དེ་དང་ཆབས་ཅིག་དཀའ་ངལ་ག་འདྲ་ཞིག་ཡིན་རུང་འཚེ་བ་མེད་པར་གྲོས་མོལ་གྱི་ཐབས་ལམ་བརྒྱུད་ནས་སེལ་དགོས་པ་དང་སེལ་ཐུབ་ཀྱི་ཡོད་པ་ང་ཚོ་བོད་མི་ཚོས་དུས་རྟག་ཏུ་ཡིད་ཆེས་ཞུ་བཞིན་ཡོད་ཅེས་དང་། འཚེ་བའི་གནས་ཚུལ་འདི་རིགས་འཛམ་གླིང་ས་ཕྱོགས་གཞན་དུའང་མི་ཡོང་བའི་རེ་སྨོན་ཞུ་བཞིན་ཡོད་ཅེས་འཁོད་འདུག་ཨ་མི་རི་ཀའི་གྲོས་ཚོགས་འཐུས་མི་ལྕམ་ནན་སི་པེ་ལོ་སི་མཆོག་གིས་དབུ་ཁྲིད་པའི་གྲོས་ཚོགས་འཐུས་མིའི་ཚོགས་ཆུང་ཞིག་ཉེ་ཆར་རྒྱ་ནག་དང་བོད། ཧོང་ཀོང་བཅས་སུ་འཚམས་གཟིགས་སུ་ཕེབས་པའི་རྗེས་སུ་ཕྱི་ཚེས་17་ཉིན་གསར་འགོད་ལྷན་ཚོགས་ཤིག་བསྐོང་ཚོགས་གནང་ཡོད་པ་རེད། ཚོགས་ཆུང་གི་གསར་འགོད་ལྷན་ཚོགས་དེའི་ཐོག་ཐེངས་འདིའི་འཚམས་གཟིགས་སྐབས་ཁོང་རྣམ་པས་གཟིགས་ཚུལ་ཇི་བྱུང་གི་གནས་ཚུལ་གསུངས་ཡོད་པ་རེད། ཨ་མི་རི་ཀའི་གྲོས་ཚོགས་འོག་མའི་གྲངས་ཉུང་མི་རིགས་ཀྱི་འཐུས་མི་ལྕམ་ནན་སི་པེ་ལོ་སི་མཆོག་གི་འཚམས་གཟིགས་སྐབས། འབྲེལ་ཡོད་རྒྱ་ནག་གི་དཔོན་རིགས་ཚོ་ལ་ཨ་མི་རི་ཀའི་གྲོས་ཚོགས་འཐུས་མི་ཚོས་བློ་འཚབ་གནང་ཡུལ་གཙོ་བོ་ནི། རྒྱ་ནག་དང་ལྷག་པར་དུ་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་དང་། བོད་ལ་མིང་དོན་མཚུངས་པའི་རང་སྲིད་རང་སྐྱོང་གི་གནས་བབ། ཧོང་ཀོང་གི་མང་གཙོ་དང་རང་སྲིད་རང་སྐྱོང་གི་གནད་དོན་དེ་དག་ཡིན་པ་འགྲེལ་བརྗོད་གནང་ཡོད་པ་གསུངས་འདུག་སྐུ་ཞབས་ཇིམ་མེག་གྷ་ཝན་གྱིས་ད་ལན་རྒྱ་ནག་གིས་ཨ་རིའི་གྲོས་ཚོགས་འཐུས་མི་ཁག་ཅིག་འཚམས་གཟིགས་སུ་ཕེབས་བཅུག་པ་ནི་རྒྱ་ནག་ངོས་ནས་རྣམ་འགྱུར་ཡག་པོ་ཞིག་རེད་ཅེས་གསུངས་པ་དང་སྦྲགས། བོད་ནང་ཨ་རིའི་ཕྱི་འབྲེལ་དོན་གཅོད་ལས་ཁུངས་ཤིག་གསར་འཛུགས་བྱེད་བཅུག་དགོས་པ་དང་། ཨ་རི་དང་རྒྱལ་ཁབ་གཞན་ཁག་གི་གྲོས་ཚོགས་འཐུས་མི་དང་གསར་འགོད་པ། ཕྱིར་སྡོད་བོད་མི་སོགས་གང་མང་བོད་ནང་འགྲུལ་སྐྱོད་ཆོག་པ་བཟོ་རྒྱུ། བོད་རྒྱ་གཉིས་གྲོས་མོལ་གྱི་ལམ་ནས་བོད་དོན་ཐག་གཅོད་བྱ་རྒྱུའི་རེ་སྐུལ་གནང་སྟེ། ༸གོང་ས་ཏཱ་ལའི་བླ་མ་མཆོག་ནི་བོད་ཀྱི་གནད་དོན་ཐག་གཅོད་བྱ་རྒྱུའི་ཐབས་ལམ་ཞིག་ཡིན་པ་ལས་འགོག་རྐྱེན་མ་རེད་ཅེས་རྒྱ་ནག་ངོས་ནས་ལེགས་བཅོས་དགོས་པའི་དོན་ཚན་ཁག་ཅིག་བཏོན་གནང་འདུག་ཨ་རིའི་གྲོས་ཚོགས་འཐུས་མི་བདུན་གྱི་སྐུ་ཚབ་གཟིགས་སྐོར་ཚོགས་ཆུང་དེ་ཟླ་བ་འདིའི་ཚེས་5་ཉིན་ནས་འགོ་བཙུགས་ཏེ་རྒྱ་ནག་དང་བོད། ཧོང་ཀོང་བཅས་སུ་གཟིགས་སྐོར་དུ་ཕེབས་ཡོད་པ་རེད། ཚོགས་ཆུང་ནང་གྲོས་ཚོགས་འཐུས་མི་ལྕམ་ནན་སི་པེ་ལོ་སི་དང་སྐུ་ཞབས་ཇིམ་མེག་གྷ་ཝན། བེ་ཊི་མེག་ཁ་ལམ། ཊི་མོ་ཐི་ཝོལ་སི། ཇོ་ཡིས་བི་ཊི། ཨེ་ལན་ལོ་ཝན་ཐོལ། ཊེཌ་ལུའི་བཅས་ཡོད་པ་རེད། ཁོང་རྣམ་པས་བོད་དུ་ཕེབས་སྐབས་བོད་ཀྱི་རིག་གཞུང་དང་ཁོར་ཡུག་འགྲོ་བ་མིའི་ཐོབ་ཐང་། ཆོས་དད་རང་དབང་བཅས་ཀྱི་ཐད་བློ་འཚབ་ཡོད་སྐོར་དང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནི་ཨ་རིའི་གཞུང་མང་གཉིས་ཀས་དགའ་མོས་དང་གུས་བརྩི་ཆེན་པོ་ཞུ་ས་ཞིག་ཡིན་སྐོར་བོད་རང་སྐྱོང་ལྗོངས་ཟེར་བའི་དྲུང་ཆེ་ཁྲེན་ཆོན་གོ་སོགས་འབྲེལ་ཡོད་རྒྱ་ནག་གི་འགོ་ཁྲིད་ཚོ་ལ་འགྲེལ་བརྗོད་གནང་ཡོད་པ་གསུངས་འདུག་ཁོང་རྣམ་པས་ཕོ་བྲང་པོ་ཏཱ་ལ་དང་ཇོ་ཁང་། སེ་ར་དགོན་པ་བཅས་སུའང་ཕེབས་འདུག་སྐུ་ཚབ་ཚོགས་ཆུང་དེ་ཕྱི་ལོ་2008་ལོར་བོད་ནང་ཞི་རྒོལ་བྱུང་བའི་རྗེས་སུ་ས་གནས་སུ་གཟིགས་སྐོར་དུ་ཕེབས་མཁན་ཨ་རིའི་གྲོས་ཚོགས་ཀྱི་སྐུ་ཚབ་ཚོགས་ཆུང་དང་པོ་དེ་ཆགས་ཀྱི་ཡོད་པ་རེད། ཡང་ཐེངས་འདིར་རྒྱ་ནག་གི་རྒྱལ་ས་པེ་ཅིང་དུ་རྒྱ་ནག་གི་སྲིད་བློན་ལི་ཁེ་ཆང་དང་མི་སྣ་ཁག་ཅིག་དང་མཇལ་འཕྲད་གནང་སྟེ། ཨ་མི་རི་ཀ་དང་རྒྱ་ནག་དབར་གྱི་འབྲེལ་ཡོད་གནད་དོན། དྲ་ལམ་བདེ་འཇགས་དང་གནམ་གཤིས་འགྱུར་ལྡོག་སོགས་ཀྱི་ཐོག་ལ་བཀའ་བསྡུར་གནང་བ་དང་། ཧོང་ཀོང་དུའང་འགོ་ཁྲིད་མི་སྣ་དང་མཇལ་འཕྲད་གནང་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་འཕྲོད་བསྟེན་ལས་ཁུངས་དང་ཏ་མིལ་ནཱ་ཌུ་མངའ་སྡེའི་གྲོང་ཁྱེར་ཝེ་ལོར་ཡེ་ཤུ་སྨན་གྱི་མཐོ་སློབ་གཉིས་ཟུང་འབྲེལ་སྒོ་ནས་གཉན་ནད་རེག་དུག་ནད་གཞིའི་སྐོར་ལ་སློབ་སྟོན་དང་སྦྱོང་བརྡར་གནང་འདུག་བདུན་ཕྲག་སྔ་མའི་གཟའ་ཟླ་བ་ནས་ཕུར་བུ་བར་ཉིན་གྲངས་བཞིའི་ལས་རིམ་འདིའི་ནང་སྨན་རྩིས་ཁང་དང་ལྷ་སྤྱི་ཚོགས་ཞབས་ཞུ་ཚོགས་པ། ནོར་བུ་གླིང་ག་རྡ་སྟེང་བོད་ཁྱིམ། ཤེས་རབ་དགའ་ཚལ་སློབ་གླིང་། མོན་གྷོ་དང་འཕྲོད་བསྟེན་ཡན་ལག་སྨན་ཁང་བཅས་ཀྱི་སྨན་པ་དང་སྨན་ཞབས་པ། འཕྲོད་ལས་པ། སྤྱི་ཚོགས་ཞབས་ཞུ་བ་སོགས་མི་གྲངས་29་མཉམ་ཞུགས་བྱས་འདུག་ཁོང་རྣམས་ལ་གཙོ་བོ་གཉན་ནད་རེག་དུག་གི་ནད་གཞི་ཕོག་མཁན་ཚོ་ལ་ལྟ་རྟོག་སློབ་གསོ་གནང་སྟངས་དང་། ནད་གཞི་འདིའི་སྐོར་ལ་ཤེས་དགོས་པའི་གནད་དོན་དང་ཐབས་ལམ་དེ་ཚོ་རྗེས་ལུས་མ་ཐེབས་པར་མཁོ་སྒྲུབ་གནང་སྟངས། ནད་གཞི་སྔོན་འགོག་བྱེད་སྟངས་སྤྱི་དང་། གཙོ་བོ་ཁྱིམ་ཚང་ནང་དོ་སྣང་བྱེད་དགོས་རིགས་ཇི་ཡོད་སོགས་བརྗོད་གཞི་གཙོ་བོ་ཁག་ཅིག་གི་ཐོག་ལ་སློབ་ཁྲིད་དང་ཕན་ཚུན་གོ་བསྡུར་སྦྱང་བཤད་གནང་ཡོད་པ་རེད། བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ནས་ལས་རིམ་འདི་འདྲ་སྤེལ་བ་ད་རེས་ཐེངས་གསུམ་པ་ཆགས་ཀྱི་འདུག་དེ་ནས་སྤྱིར་བཏང་ཤེས་བྱའི་ཚུལ་དུ་བོད་ཀྱི་ནང་པ་སངས་རྒྱས་པའི་གྲུབ་མཐའ་བྱུང་ཚུལ་དང་དར་སྟངས་སྐོར་ལ་དགེ་བཤེས་བློ་བཟང་གྲགས་པ་ལགས་ཀྱིས་ངོ་སྤྲོད་གནང་བ་ཅིག་གཟིགས་འབུལ་ཞུ་གི་ཡིན། སླར་ཡང་འཚམས་འདྲི་ཞུ་ཡ་དང་། ད་ལྟ་ང་རང་ཚོས་གསུང་ཡ་དེ་ནང་པ་སངས་རྒྱས་པའི་ཨ་ནི་གྲུབ་མཐའ་ཟེར་ཡ་དེ་ག་འདྲ་བྱས་ནས་བྱུང་བ་རེད། དེ་ཨ་ནི་ཕྱི་ལོགས་ལ་ཡ་དེ་ད་སངས་རྒྱས་ སྤེལ་ཚར་ནས་དར་སྟངས་ག་འདྲས་རེད། དེ་ནས་དེ་བཞིན་དུ་བོད་གངས་ཅན་གྱི་ལྗོངས་ལ་ཡང་ཆོས་བརྒྱུད་གྲུབ་མཐའ་ཁག་དེ་གའི་དེ་བྱུང་སྟངས་ག་འདྲས་རེད། བཀའ་འདྲི་གནང་བ་ནང་བཞིན་ད་རེས་སྔོན་ལ་ང་ཚོ་ཆུ་མགོ་གངས་ལ་གཏུགས་པ་ནང་བཞིན་སངས་རྒྱས་བཅོམ་ལྡན་འདས་ནས་གཏུགས་པ་ཡིན་དུས་ཙང་ནས་གྲུབ་མཐའ་དེ་གའི་དེ་ནང་པའི་གྲུབ་མཐའ་དེ་གའི་ནས་བྱུང་ཡིན་དུས་ཙང་ནས་ཨ་ནི་སངས་རྒྱས་བཅོམ་ལྡན་འདས་དེ་ལོ་2600འི་གོང་ལ་ཡང་དེ་རྒྱ་གར་ལ་ཕེབས་པ་བྱས། ཁོང་གིས་ཨ་ནི་སངས་རྒྱས་ཚར་ནས་ཨ་ནི་ཆོས་འཁོར་རིམ་པ་གསུམ། བཀའ་དང་པོ་བདེན་བཞིའི་ཆོས་འཁོར། བར་པ་མཚན་ཉིད་མེད་པའི་ཆོས་འཁོར། ཐ་མ་ལེགས་པར་རྣམ་པར་ཕྱེ་བའི་ཆོས་འཁོར། ཨ་ནི་དེ་ག་ལ་གསང་སྔགས་ཀྱི་ཆོས་འཁོར་བྱས་ནས་རིམ་པ་དེ་ག་དེ་གསུངས། ཨོ་དེ་གསུངས་པ་ལ་བརྟེན་ནས་ད་ནང་པའི་སློབ་སྦྱོང་བྱེད་སྟངས་ཀྱི་རིམ་པ་ཅིག་འདུག་ཨང་། དེ་ལ་ཡང་ནང་པའི་སློབ་སྦྱོང་བྱེད་སྟངས་ཀྱི་རིམ་པ་དེ་ལ་ད་ཁོ་ནང་པ་སྤྱིར་ནང་པ་ཙམ་གྱི་ཚད་ག་རེ་བཞག་དགོས་རེད་ཟེར་ན། སྐྱབས་འགྲོ་ཁས་ལེན་ན་རེད་དང་། སྐྱབས་འགྲོ་ཁས་ལེན་པ་དེ་ལ་ནང་པ་ཟེར་གྱི་རེད་པ། ད་སངས་རྒྱས་ཆོས་དང་དགེ་འདུན་ཏེ། ཐར་པ་འདོད་པ་རྣམས་ཀྱི་སྐྱབས་གསུངས་པ་ནང་བཞིན། སངས་རྒྱས་དང་ཆོས་དང་དགེ་འདུན་དེ་གས་ལ་ཨ་ནི་འཁོར་བ་དང་ངན་སོང་ལས་སྐྱོབ་པའི་ནུས་པ་ཁྱད་པར་ཅན་ཡོད་པ་དང་། དེ་འདྲས་ལ་ཡང་སྐྱབས་སུ་འགྲོ་བའམ་དེ་འདྲའི་སྐྱབས་གནས་ཁས་ལེན་པའི་གང་ཟག་དེ་ལ་སྐྱབས་འགྲོ་ཙམ་གྱི་ནང་པ་རེད་ཅེས། སྤྱོད་པའི་སྒོ་ནས་ནང་པ་དེ་དེ་རེད་ཅེས། ད་སྤྱོད་པ་ཙམ་གྱི་ནང་པས་མ་ཚིམ་པར་ལྟ་བ་རྣམ་པར་དག་པ་ཅིག་སྒོ་ནས་ནང་པ་ཆགས་དགོས་ན། ཨ་ནི་འདི་སྒང་ལ་སྐྱབས་འགྲོ་ཁས་ལེན་པའི་སྟེང་ལ་ལྟ་གྲུབ་ཀྱི་རྣམ་གཞག་ཅིག་ཁས་ལེན་དགོས་རེད། དེ་འདྲའི་ལྟ་གྲུབ་ཀྱི་རྣམ་གཞག་ཅིག་ཁས་ལེན་པར་བྱེད་པ་ལ་ལྟ་བ་ག་འདྲ་ཅིག་དགོས་ཀྱི་རེད་ཟེར་ན། ནང་པའི་ལྟ་བ་དེ་ཨ་ནི་གཙོ་བོ་སྙིང་པོར་བསྡུས་པ་ཡིན་ན་ནང་པའི་སྤྱོད་པ་དེ་འཚེ་བ་མི་བྱེད་པ་དང་ལྟ་བ་རྟེན་འབྱུང་གི་ལྟ་བ་བྱས་ནས་འདི་ན་འདུས་ཀྱི་རེད་བ། དེ་ལས་ཏོག་ཙམ་རྒྱས་པར་བཏང་བ་ཡིན་ན་ཨ་ནི་ལྟ་བ་དེ་འདུས་བྱས་ཐམས་ཅད་མི་རྟག་པ། ཟག་བཅས་ཐམས་ཅད་སྡུག་བསྔལ་བ། ཆོས་ཐམས་ཅད་སྟོང་ཞིང་བདག་མེད་པ། མྱ་ངན་ལས་འདས་པ་ཞི་ཞིང་དགེ་བ། ཨོ་འདི་ཁས་ལེན་མཁན་དེ་ལ་ནང་པའི་ཨ་ནི་ལྟ་བ་ཁས་ལེན་མཁན་གང་ཟག་བྱས། དེ་འདྲ་ཡིན་དུས་ཙང་ནས་ད་སྐྱབས་འགྲོ། དཀོན་མཆོག་གསུམ་ལ་སྙིང་ཐག་པ་ནས་སྐྱབས་སུ་འགྲོ་བའི་གང་ཟག་འདི་སྐྱབས་འགྲོ་ཙམ་གྱི་ནང་པ་བྱས། དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བ་མ་ཟད་ལྟ་བ་བཀའ་རྟགས་ཀྱི་ཕྱག་རྒྱ་ཞིག་ཁས་ལེན་པའི་གང་ཟག་འདི་ནང་པའི་གྲུབ་མཐའ་སྨྲ་བ་བྱས། འདི་འདྲ་ཡིན་ཙང་ནས་དེ་བྱུང་རིམ་འདྲ་བོ་དེ་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་ཐོག་མར་བཀའ་དང་པོ་བདེན་བཞིའི་ཆོས་འཁོར་གསུངས། དེ་ལ་བརྟེན་ནས་ཐོས་བསམ་སྒོམ་གསུམ་གནང་མཁན་དེའི་རིམ་པ་ནས་བྱེ་བྲག་སྨྲ་བ་དང་མདོ་སྡེ་པ་བྱས་ནས་ཐེག་པ་དམན་པའི་གྲུབ་མཐའ་སྨྲ་བ་གཉིས་བྱུང་། དེ་ཡང་ཐེག་པ་དམན་པ་ལབ་དུས་ཙང་ནས་ཁོ་ད་ལྟ་གཙོ་བོ་ལྟ་བའི་ཆ་ནས་མཆོག་དམན་གྱི་ཁྱད་པར་བཞག་ཡིན་པ་རེད། རེད་དང་། དེ་ལ་ལྟ་བའི་ཆ་ནས་མཆོག་དམན་བཞག་ཡོང་དུས་ཙང་ནས། གང་ཟག་གི་བདག་མེད་ཁས་ལེན་པ་གང་ཞིག་ལ། ཆོས་ཀྱི་བདག་མེད་དང་སྟོང་ཉིད་ཀྱི་ལྟ་བ་ཁས་མི་ལེན་པ་དེ་འདྲ་ཅིག་ལ་ཐེག་པ་དམན་པའི་གྲུབ་མཐའ་སྨྲ་བ། དེ་ལ་བྱེ་བྲག་སྨྲ་བ་དང་མདོ་སྡེ་པ། བྱེ་བྲག་སྨྲ་བ་ཟེར་ན། ཨ་ནི་བྱེ་བྲག་བཤད་མཛོད་ཆེན་མོའི་རྗེས་སུ་འབྲངས་ནས་རིགས་པ་སྨྲ་བའམ། ཨ་ནི་དུས་གསུམ་རྫས་ཀྱི་བྱེ་བྲག་ཏུ་སྨྲ་བ་ཡིན་ཙང་བྱེ་བྲག་སྨྲ་བ་ཞེས། དེ་ལ་ཡང་ཨ་ནི་གཞི་བདེན་པ་གཉིས། ལམ་ཐབས་ཤེས་གཉིས། འབྲས་བུ་སྐུ་གཉིས་བྱས་ནས་ཡོད་པ་བྱས། ད་དེ་ལས་ཏོག་ཙམ་རིམ་པ་གཉིས་པ་རེད་པ་དེའི་གྲུབ་མཐའ་སྨྲ་བ་དེ་མདོ་སྡེ་པའི་གྲུབ་མཐའ་སྨྲ་བ་བྱས། མདོ་སྡེ་པའི་གྲུབ་མཐའ་སྨྲ་བ་དེ་ལ་མདོ་སྡེ་པ་ཟེར་དུས་ཙང་ནས། སངས་རྒྱས་བཅོམ་ལྡན་འདས་ཀྱིས་མདོ་སྡེའི་རྗེས་སུ་འབྲངས་ནས་རིགས་པ་སྨྲ་བར་བྱས་ཙང་ནས་མདོ་སྡེ་པ་ཟེར་སྒྲ་བཤད་དེ་བྱས། མཚན་ཉིད་འདྲ་བོ་བྱས་པ་ཡིན་ན་ཨ་ནི་རང་རིག་དང་། རང་རིག་ཟེར་ན་ཁ་ནང་བསྟན་གྱི་ཤེས་པ་རང་རིག་དེ་དང་ཕྱི་རོལ་དོན་དུ་གྲུབ་པ་གཉིས་ཀ་ལོ་ཁས་ལེན་པའི་ཐེག་པ་དམན་པའི་གྲུབ་མཐའ་སྨྲ་བ་ཅིག་ལ་མདོ་སྡེ་པ་ཟེར་གྱི་ཡོད་རེད། དོན་གྱིས་བྱེ་བྲག་སྨྲ་བ་དེ་རང་རིག་མི་འདོད་པ་བྱས། ཕྱི་དོན་བདེན་གྲུབ་ཏུ་འདོད་པའི་ཐེག་དམན་གྱི་གྲུབ་མཐའ་སྨྲ་བ་ཅིག་ལ་བྱེ་བྲག་སྨྲ་བ་ཟེར་གྱི་ཡོད་རེད་བ་ཟེར་བྱས། འོ་ད་ནང་པ་སངས་རྒྱས་པའི་ཨ་ནི་གྲུབ་མཐའི་ནང་ནས་འཛིན་གྲྭ་དང་ད་འཛིན་གྲྭ་དམའ་ཤོས་འདྲ་བོ་དེ་བྱེ་བྲག་སྨྲ་བ་བྱས། དེ་ནས་གཉིས་པ་དེ་ཨ་ནི་མདོ་སྡེ་པ་བྱས། དེ་གཉིས་གཉིས་ལ་ཐེག་པ་དམན་པའི་གྲུབ་མཐའ་སྨྲ་བ། ད་དེ་ནས་ཐེག་པ་ཆེན་པོའི་གྲུབ་མཐའ་སྨྲ་བ་ཟེར་ན། ད་གང་ཟག་གི་བདག་མེད་ཙམ་མ་ཟད་ཆོས་ཀྱི་བདག་མེད་ཟེར་དེ་ཡོད་རེད། ཆོས་ཀྱི་བདག་མེད་ཀྱི་གྲུབ་མཐའ་ཁས་ལེན་མཁན་དཔེར་ན་ཨ་ནི་སེམས་ཙམ་པ་དང་དབུ་མ་པ་དེ་ག་ལ་ཐེག་པ་ཆེན་པོའི་གྲུབ་མཐའ་སྨྲ་བ། དེ་ལ་སྟོང་པ་ཉིད་དང་ཆོས་ཀྱི་བདག་མེད་ཟེར་དེ་ཁས་ཞལ་གྱིས་བཞེས་པའི་གྲུབ་མཐའ་སྨྲ་བ་ཅིག་རེད་དོ། ད་ཡིན་དུས་ཙང་ནས་སེམས་ཙམ་པ་ན་ག་འདྲས་ཅིག་ལ་ཟེར་གྱི་རེད་ལབ་པ་ཡིན་ན། ཀུན་བཏགས་བདེན་པར་ཡོད་མ་རེད། གཞན་དབང་ཡང་དག་ཡོངས་གྲུབ་དེ་བདེན་པར་གྲུབ་པ་རེད། ཆོས་ཐམས་ཅད་མཚན་ཉིད་གསུམ་ནང་ལ་འདུས་ཏེ་ཡོད་རེད་བྱས། ཨ་ནི་ད་ག་ཚོད་རེད། ནམ་མཁའི་མེ་ཏོག་རུས་སྦལ་གྱི་སྤུ་ཟེར་ཡ་རོ། ད་ག་ན་བདག་ཏུ་གྲུབ་པ་ཟེར་ཡ་དེ་ཚོ་དགག་བྱ་ལ་བཞག་དེ་འདྲས་དེ་ཀུན་བཏགས་རེད། ནམ་མཁའ་ལ་སོགས་པ་དེ་ཀུན་བཏགས་རེད་བྱས། ད་ཆོས་ཀྱི་བདག་མེད་ཕྱི་རོལ་དོན་དུ་གྲུབ་པ་བཀག་པའི་ཨ་ནི་མེད་དགག་དེ་ལ་ཡོངས་གྲུབ་རེད། དེ་འདྲས་བཞག་མཁན་དེ་ཨ་ནི་སེམས་ཙམ་པས་བཞག་ཡོད་མ་རེད། མི་རྟག་པའི་ཆོས་རྣམས་གཞན་དབང་བཞག་རེད་སོང་ང་། མི་རྟག་པ་རྣམས་གཞན་དབང་ཡིན། རྟག་པ་དེ་ལ་གཉིས་ཕྱེ། རྟག་པ་དེ་ལ་ཡང་དོན་དམ་བདེན་པ་ཡིན་གཉིས། ཡོངས་གྲུབ་ལ་སོགས་པ་དེ་གའི་དེ་དོན་དམ་བདེན་པ་ཡིན། ཆོས་ཀྱི་བདག་མེད་ཕྲ་མོ་དེ་རེད། ད་རྟག་པའི་ཆོས་ནམ་མཁའ་ལ་སོགས་པ་དེ་གའི་དེ་ཀུན་བཏགས་ཡིན། ཨ་ནི་མེད་པ་དེ་ག་དེ་ཀུན་བཏགས་ཡིན། དེ་བདག་མེད་དེ་ག་ཚང་མ་ཚུར་བསྡུས་ན་མཚན་ཉིད་གསུམ་ནང་འདུས་བཞག་གི་འདུག་ཨ། མེད་པ་དེ་ག་ཀུན་བཏགས་ཡིན་བྱས། ནམ་མཁའ་ལ་སོགས་པ་དེ་ཀུན་བཏགས་ཡིན་བྱས། ཨ་ནི་མི་རྟག་པ་དེ་ག་དེ་གཞན་དབང་ཡིན། ཨ་ནི་དེའི་སྟེང་དུ་ད་རྟག་མི་རྟག་ལ་སོགས་པ་དེའི་སྟེང་དུ་ཆོས་ཀྱི་བདག་ཕྱི་རོལ་དོན་དུ་གྲུབ་པ་དང་། གཟུང་བ་དང་འཛིན་པ་རྫས་གཞན་དུ་གྲུབ་པ་དེ་དགག་བྱ་ལ་བཞག་ནས་དེ་བཀག་པའི་ཆོས་ཉིད་དེ་ལ་ཡོངས་གྲུབ་ཡིན། འོ་དེ་སེམས་ཙམ་པ་ཡིན་པ་རེད། བྱས་ཙང་སེམས་ཙམ་པའི་མཚན་ཉིད་ཁོ་རང་ལ། ཀུན་བཏགས་བདེན་པར་མེད། གཞན་དབང་ཡོངས་གྲུབ་བདེན་པར་གྲུབ་པར་འདོད་པའི་ཐེག་ཆེན་གྱི་གྲུབ་མཐའ་སྨྲ་བ་སེམས་ཙམ་པ་བྱས། སྒྲ་བཤད་འདྲ་བོ་དེ་ཁམས་གསུམ་པོ་དེ་གའི་དེ་འདོད་ཁམས་གཟུགས་ཁམས་གཟུགས་མེད་ཁམས་ཟེར་ན་འདྲ། སྣང་སྲིད་ཀྱི་ཆོས་དེ་གའི་དེ་ཚང་མ་ཨ་ནི་སེམས་ཀྱི་བདག་ཉིད་ཙམ་དུ་གྲུབ་པ་རེད། ནང་ཤེས་པའི་བག་ཆགས་སད་སྟོབས་ཀྱིས་གྲུབ་པ་རེད། དེ་ཉིད་དེ་སེམས་ཙམ་པ་བྱས། ད་དེ་ལས་ཨ་ནི་རིམ་པ་གསུམ་པ་འདྲ་བོ་དེ་སེམས་ཙམ་པ་བཞག་ནས་རིམ་པ་བཞི་པ་འདྲ་བོ་དེ་དབུ་མ་པ། དབུ་མ་པ་ཟེར་དུས་ཙ་ནས་རྟག་པ་རྟག་མཐའ་དང་ཆད་མཐའ་གཉིས་ཀ་གི་གཡང་ལས་གྲོལ་བ་དེ་ལ་དབུ་མ་པ། རྟག་མཐའ་དེ་ག་རེ་བཞག་པ་རེད་ཟེར་ན། ཁོ་བདེན་པར་གྲུབ་པ་དེ་ལ་རྟག་མཐའ་བཞག་ཐ་སྙད་དུ་མེད་པ་དེ་ལ་ཆད་མཐའ་བཞག་དེ་གཉིས་ལེགས་པར་བསལ་བའི་རྟག་ཆད་ཀྱི་མཐའ་གཉིས་དང་བྲལ་བའི་དབུས་ཁས་ལེན་པའི་གང་ཟག་དེ་ལ་སེམས་ཙམ་པ་དེ་ཡིན་པ་རེད། རྟག་མཐའ་ལས་གཡང་ལས་གྲོལ། མ་རེད་ད། དབུ་མ་པ་དེ་རྟག་མཐའི་གཡང་ལས་གྲོལ། ཆད་མཐའི་གཡང་ལས་གྲོལ་བསྡད་པ་དེ་ལ་དབུ་མ་པ་ཟེར་དགོས་གནད་འགག་རེད་དེ་དེ་རེད་ཟེར། བྱས་ན། འོ་ན་བདེན་པར་གྲུབ་པའི་ཚད་ག་འདྲ་བཞག་དགོས་རེད་ལབ་པ་ཡིན་ན། ད་དེ་ནང་ལོགས་ལ་མ་བདེན་པར་གྲུབ་པའི་གྲུབ་ཚད་དང་བདེན་གྲུབ་བཀག་སྟངས་ཚད་དེ་ག་འདྲ་བྱེད་དགོས་རེད་ལབ་པ་ཡིན་ན། དབུ་མ་པ་སྤྱིའི་མཚན་ཉིད་ལ་བདེན་གྲུབ་ཀྱི་ཆོས་ཐ་སྙད་དུ་ཡང་ཁས་མི་ལེན་པའི་ངོ་བོ་ཉིད་མེད་པར་སྨྲ་བ་དེ་དབུ་མ་པའི་མཚན་ཉིད་ཡིན་བྱས། དེ་ལ་བདེན་གྲུབ་བཀག་སྟངས་རེད། དེ་ནི་བཀག་པའི་སྟོང་ཉིད་བཞག་སྟངས་དེ་ལ་ཕྲ་རགས་ཁྱད་པར་ཡོང་གི་ཡོད་དུས་ཙ་ནས་ཐ་སྙད་དུ་རང་མཚན་ཞལ་གྱིས་བཞེས་པའི་དབུ་མ་རང་རྒྱུད་པ་ཟེར་གཅིག་བྱས། རང་ངོས་ནས་གྲུབ་པ་རང་རྒྱུད་ཀྱིས་གྲུབ་པ་ཞལ་གྱིས་བཞེས་པའི་དབུ་མ་རང་རྒྱུད་པ་དང་། ཐ་སྙད་དུ་ཡང་རང་མཚན་ཞལ་གྱིས་མི་བཞེས་པ། རང་ངོས་ནས་གྲུབ་པ་ཞལ་གྱིས་མི་བཞེས་པའི་དབུ་མ་ཐལ་འགྱུར་བ་བྱས་ནས་གཉིས་ཡོད་རེད་ཟེར་བྱས། ད་རང་རྒྱུད་པ་དེ་ད་ལྐོག་གྱུར་གྱི་ཆོས་སྟོང་ཉིད་འདྲ་བོ་ཅིག་འགྲོ་དགོས་བྱུང་ན་གཞིའི་མྱུ་གུའི་སྟེང་དུ་གྲུབ་ན་མྱུ་གུ་ཆོས་ཅན། ད་མྱུ་གུ་བདེན་པ་མེད་པར་ཐལ་འགྲེལ་བཤད་བརྒྱབ་བཞག་ན་ཁོ་ལམ་སང་ཁོ་སྟོང་ཉིད་རྟོགས་ཐུབ་མ་རེད་པ་ད། བྱས་ཙང་མྱུ་གུ་དེ་བདེན་པ་མེད་པ་རེད། རྒྱུ་མཚན་གང་ཡིན་ཟེར་ན་མྱུ་གུ་དེ་ནི་རྟེན་འབྲེལ་རེད་པ། རྟེན་འབྲེལ་མེད་ཙང་རྟེན་འབྲེལ་ཡིན་ཙང་བདེན་པ་མ་གྲུབ་པ་རེད། དེ་འདྲ་གི་རྒྱུ་མཚན་ཡང་དག་ཅིག་ལ་བརྟེན་ནས་བདེན་མེད་གྲུབ་ཀྱི་འདུག་ཨང་ད། ལྐོག་གྱུར་གྱི་རིགས་པ་དེ་ག་ནང་པའི་གྲུབ་སྟངས་དེ་རེད་པ་ད། འདྲ་ཡིན་དུས་ཙང་ནས་ད། ལྐོག་གྱུར་གྱི་དོན་གཙོ་བོ་རྗེས་དཔག་བྱེད་མཁན་དེ་རྗེས་དཔག་བྱེད་དགོས་རེད། རྗེས་དཔག་ལ་རྟེན་རྟགས་ཡང་དག་འགོད་དགོས་རེད། དེ་འདྲའི་རྟགས་ཡང་དག་དེ་སྒྲུབ་བྱེད་ཡང་དག་ཟེར་གྱི་རེད། དེ་ཡིན་པའི་རྒྱུ་མཚན་ཅིག་ལ་ཟེར་གྱི་ཡོད་རེད། དེ་འདྲའི་རྒྱུ་མཚན་དེ་བཀོད་པ་བྱས་ཡིན་དུས་ཙང་ནས་དེ་བདེན་མེད་སྒྲུབ་པའི་རིགས་པ་དེ་རང་ངོས་ནས་གྲུབ་པ་རེད་ཟེར་དེ་ལ་རང་རྒྱུད་པ་བྱས། རང་ངོས་ནས་གྲུབ་པ་གཏན་ནས་ཡོད་མ་རེད། ཨ་ནི་ཐལ་འགྱུར་ཙམ་གྱིས་བསྒྲུབ་བྱ་དཔོག་ཐུབ་ཀྱི་རེད་ཟེར་དེ་ཐལ་འགྱུར་བ་འོ་འདུག་སེ་རེད། རང་རྒྱུད་པའི་ལུགས་ལ། ཨ་ནི། རང་ངོས་ནས་ཚུལ་གསུམ་རང་ངོས་ནས་གྲུབ་པ་ཁས་ལེན་གྱི་ཡོད་རེད། ཐལ་འགྱུར་བས་རང་ངོས་ནས་གྲུབ་པ་ཁས་ལེན་གྱི་ཡོད་མ་རེད། འདི་རེད་ཤག་དེ་ཡིན་དུས་ཙང་ནས། རང་རྒྱུད་པའི་ལུགས་ལ་བློ་གནོད་མེད་ལ་སྣང་བའི་དབང་གིས་བཞག་པ་མ་ཡིན་པར་ཡུལ་རང་གི་ཐུན་མོང་མ་ཡིན་པའི་སྡོད་ལུགས་ངོས་ནས་གྲུབ་པ་དེ་བདེན་གྲུབ་ཡིན། དེ་མེད་པ་དེ་སྟོང་ཉིད་ཡིན་ཞེས་དེ་དོན་དམ་བདེན་པ་ལ་བཞག་དེ་ལས་གཞན་པའི་ཆོས་རྣམས་ཀུན་རྫོབ་པའི་བདེན་པ་ལ་བཞག་ད་དེ་ལས་འདི་དབུ་མ་པ་གཅིག་བྱས། ད་རང་ངོས་ནས་གྲུབ་པ་ཞལ་གྱིས་བཞེས་པའི་རང་རྒྱུད་པ་དེ་གཅིག་བྱས། དེ་ནས་འཛིན་གྲྭ་ད་མཐོ་ཤོས་འགྲོ་བ་དེ་ནང་པའི་གྲུབ་མཐའ་སྨྲ་བ་ཐེག་ཆེན་གྱི་གྲུབ་མཐའ་སྨྲ་བ་དེའི་ནང་ནས་དབུ་མ་པ་དེའི་ནང་ནས་ཀྱང་དབུ་མའི་ནང་ནས་ཀྱང་ཡོད་མེད་ཀྱི་མཐའ་ཐམས་ཅད་དང་བྲལ་བ། ད་མཐར་ཐུག་པའི་གྲུབ་མཐའ་སྨྲ་བ་དེ་དབུ་མ་ཐལ་འགྱུར་བ། ཐལ་འགྱུར་བ་ལབ་དགོས་ཡ་དེ་ད་ཅི་ཞུས་པ་ནང་བཞིན། ཨ་ནི་རང་ངོས་ནས་གྲུབ་པའི་ཚུལ་གསུམ་གཅིག་དགོས་མ་རེད། ཐལ་འགྱུར་ཙམ་གྱིས་བསྒྲུབ་བྱའི་རྗེས་དཔག་སྐྱེ་ཐུབ་ཀྱི་རེད་ཟེར་འདི་ཐལ་འགྱུར་བ་བྱས། འོ་དེའི་ལུགས་ལ་ཨ་ནི་བདེན་པར་གྲུབ་པ་དང་རང་ངོས་ནས་གྲུབ་པ་གནས་གཅིག་ཏུ་བཞག་དེ་གཉིས་གཉིས་བཀག་པའི་ཨ་ནི་ཆོས་ཉིད་དེ་དོན་དམ་བདེན་པ་ཡིན། ད་དེ་བཀག་པའི་ཆོས་ཉིད་དོན་དམ་བདེན་པ་ཡིན་པ་མ་ཟད། ཆོས་ཅན་ཁྱད་པར་ཅན་རྣམ་གྲོལ་ལམ་གྱི་སྟེང་གི་བདེན་པར་གྲུབ་པ་བཀག་ཙམ་དང་། ཨ་ནི་གློ་བུར་གྱི་དྲི་མ་འགོག་ད་གང་ལྟར་སྤངས་པའི་སྤངས་པ་དེ་འདྲའི་གཉིས་ཚོགས་དེ་ཡང་དོན་དམ་པའི་བདེན་པ་རེད། འགོག་བདེན་དང་སྟོང་ཉིད་དོན་དམ་བདེན་པ་ཡིན། དེ་ལས་གཞན་པའི་ཆོས་རྣམས་ཀུན་རྫོབ་པའི་བདེན་པ་ཡིན་ཟེར་ཏེ་ཐལ་འགྱུར་བ་ཡིན་པ་རེད་ད། རེད་བ། ད་དཔེར་ཆ་བཞག་ན། རང་རྒྱུད་པའི་ལུགས་ལ་དོན་དམ་བདེན་པ་ཟེར་ན། རང་དངོས་སུ་རྟོགས་པའི་མངོན་སུམ་ཙམ་པས་གཉིས་སྣང་ནུབ་པའི་ཚུལ་གྱིས་རྟོགས་པར་བྱ་བ་དོན་དམ་བདེན་པའི་མཚན་ཉིད། དཔེར་ན་སྟོང་ཉིད་ལྟ་བུ། རང་མངོན་སུམ་དུ་རྟོགས་པའི་མངོན་སུམ་ཙམ་པས་གཉིས་སྣང་དང་བཅས་པའི་ཚུལ་གྱིས་རྟོགས་པར་བྱ་བ་ཀུན་རྫོབ་བདེན་པའི་མཚན་ཉིད། དཔེར་ན་བུམ་པ་ཀ་བ་ལ་སོགས་པ་ལྟ་བུ་དེ་ཡིན་ཞེས། ཐལ་འགྱུར་བའི་ལུགས་ལ། ཨ་ནི་ཐ་སྙད་དཔྱོད་བྱེད་ཀྱི་ཚད་མའི་རྙེད་དོན་གང་ཞིག་ཐ་སྙད་དཔྱོད་བྱེད་ཀྱི་ཚད་མ་རང་ཉིད་ལ་ལྟོས་ནས་ཐ་སྙད་དཔྱོད་བྱེད་ཀྱི་ཚད་མར་སོང་བ་དེ། ཀུན་རྫོབ་བདེན་པའི་མཚན་ཉིད། དཔེར་ན་བུམ་པ་དང་ཀ་བ་ལ་སོགས་པ་དེ་ཡིན་ཞག་མཐར་ཐུག་དཔྱོད་བྱེད་ཀྱི་རིགས་ཤེས་ཚད་མས་རྙེད་པའི་དོན་གང་ཞིག་མཐར་ཐུག་དཔྱོད་བྱེད་ཀྱི་རིགས་ཤེས་ཚད་མས་ཨ་ནི་རང་ཉིད་ལ་ལྟོས་ཏེ་ ད་འདུ་བྱེད་རིགས་ཤེས་ཚད་མ་སོང་བ་དེ་དོན་དམ་པའི་བདེན་པ་བཞག་དཔེར་ན་ཆོས་ཉིད་དང་འགོག་བདེན་ལྟ་བུ་འདུག་བཞག་པ་རེད། འོ་དེ་ཐལ་འགྱུར་བའི་ལྟ་བ་བྱས། ད་དེ་ག་ཚང་མ་ལ་བྱེ་བྲག་སྨྲ་བ་མདོ་སྡེ་པ་སེམས་ཙམ་པ་དབུ་མ་པ་དེ་ག་ཚང་མ་ལ་གཞིའི་རྣམ་གཞག་ཨ་ནི་བདེན་གཉིས་ཀྱི་དོན་དེ་ཡག་པོ་ཤེས་པ་བྱས། དེའི་སྒང་ལ་བདེན་གཉིས་འཐད་པ་སྒྲུབ་པའི་རིགས་པ་དེ་ལ་བརྟེན་ནས་བདེན་བཞི་ཨ་ནི་འཁོར་བ་འཇུག་ལྡོག་གི་ཚུལ་བཞིན་དུ་ཤེས་པ་བྱས། དེ་འདྲ་ཡག་པོ་ཤེས་བསྡད་པའི་རྒྱུད་ཡག་པོ་སྨིན་བསྡད་པའི་དེ་སྒང་ལ་དབང་ཞུས། ཨ་ནི་བྱ་རྒྱུད་སྤྱོད་རྒྱུད་རྣལ་འབྱོར་རྒྱུད་ཀྱི་རྣལ་འབྱོར་བླ་ན་མེད་པའི་རྒྱུད་ཀྱི་རིམ་པ་བཞིན་དུ་བགྲོད་ནས། ཐུན་མོང་ལམ་སྦྱངས་ཚར་ནས་སྔགས་ལ་ཞུགས་ནས་སངས་རྒྱས་སྟངས་ཀྱི་རིམ་པ་འདི། ད་ཨ་མ་ར་ཝ་ཏི་ལ་གསུངས་བཞག་པའི་གསང་སྔགས་ཀྱི་ཆོས་འཁོར་དུ་འགྲོ་ཡ་དེ་འདུག་སེ་ཡིན་པ་རེད། དོན་དག་སྙིང་པོ་བསྡུས་ན། ནང་པ་སངས་རྒྱས་པའི་དེ་ལ་རིམ་པ་རུ་དང་པོ་དེ་སྐྱབས་འགྲོ་ཙམ་གྱི་ནང་པ་ཅིག་ཡོད་རེད། དེ་ལས་གཉིས་པ་དེ་ལྟ་གྲུབ་དང་ལྡན་པའི་ནང་པ་ཅིག་ཡོད་རེད། དེ་ལྟ་བ་བཀའ་རྟགས་ཕྱག་རྒྱ་བཞི་ཁས་ལེན་མཁན་གྱི་སྐྱབས་འགྲོ་སྟེང་དུ་དེ་ཁས་ལེན་མཁན་དེ་རེད་ཅེས། དེ་ལ་མདོ་དང་སྔགས་གཉིས་ཡོད་རེད། མདོ་ཕྱོགས་དེ་གས་དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་འཁོར་ལོ་དང་པོ་དང་བར་པ་དང་ཨ་ནི་ཐ་མ་ལེགས་པར་རྣམ་པར་ཕྱེ་བའི་ཆོས་འཁོར་བར་དུ་གསུངས་བཞག་པའི་དེ་གས་དེ་གཙོ་བོ་མདོ་ཕྱོགས་ཀྱི་སྐོར་དུ་གསུང་གི་ཡོད་རེད། དེའི་རྗེས་ལ་ཨ་ནི་དཔལ་ལྡན་འབྲས་སྤུངས་སོགས་ལ་ཡང་གསུངས་བཞག་པའི་ཆོས་འཁོར་རིམ་པ་དེ་ནང་ལ་གསང་སྔགས་ཀྱི་ཆོས། འབྲས་བུ་ཡང་དག་བཞི་དང་རྣམ་པར་མཐུན་པའི་ལམ་འདི་སློབ་པའི་གནས་སྐབས་ནས་སྒོམ་རྒྱུ་ཡོད་བསྡད་པའི་ཆོས་བསྟན་པ་དེ་རེད། དེ་ཡིན་དུས་ཙང་ནས་ད་ཨ་ནི་ནང་པ་ཚད་ཐུབ་ཡག་པོ་ཅིག་བྱེད་དགོས་ན། སྐྱབས་འགྲོ་ཙམ་ལ་ཆ་མ་བཞག་པར་ལྟ་གྲུབ་དང་ལྡན་པའི་ནང་པ་ཅིག་འགྲུབ་དགོས་རེད་ཟེར་ཡ་དེ་ལྟ་རྟོགས་སུ་ཡིན་པ་རེད། བྱས་ཙང་སྤྱིར་རྒྱ་གར་འཕགས་པའི་ཡུལ་ལ་བྱུང་བསྡད་པའི་གྲུབ་མཐའ་འདི་བྱས། དེ་ལས་གྱེས་ནས་ཨ་ནི་ནང་པའི་གནས་ཆེན་ཁ་ས་ནང་པའི་ཡུལ་གྲུ་ཁག་ལ་ཡང་ནི་ལྟ་གྲུབ་དེ་དང་ལྡན་པའི་གྲུབ་མཐའ་མང་པོ་དར། ང་རང་ཚོ་བོད་གངས་ཅན་གྱི་ལྗོངས་ལ་ཡང་ཆོས་བརྒྱུད་ཀྱི་གྲུབ་མཐའ་དེ་ག་དེ་རིམ་པ་བཞིན་དུ་བྱུང་བ་ཡིན་དུས་ཙང་ནས་དེ་ག་དེ་ཨ་ནི་རྗེས་མར་རིམ་པ་བཞིན་དུ་ཞུས་ཆོག་ཅེས་ཞུ་བ་ཡིན་ནོ། ད་རིང་གི་གསར་འགྱུར་ལས་རིམ་དེ་ཙམ་ཡིན། བོད་དོན་གསར་འགྱུར་རྒྱས་པ་ཁག་tibet.net་དང་བོད་asia། ཤིས་ཙང་ཀྲེ་org་ཅེས་པའི་དྲ་ཚིགས་དེ་ཚོའི་ཐོག་ནས་གཟིགས་རྒྱུ་ཡོད། དེ་ནས་གཤམ་ལ་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་དང་བོད་ཀྱི་སྨན་རྩིས་ཁང་གི་ཉིན་རེའི་ཚེས་དཔྱད་ལོ་ཐོ་གཟིགས་རོགས་གནང་། བོད་ཀྱི་བརྙན་འཕྲིན་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ། ངས་བདུན་ཕྲག་གཅིག་སྟེ་བོད་ཟླ་10པའི་ཚེས་9ནས་ཚེས་16བར་དང་སྤྱི་ཟླ་11པའི་ཚེས་20ནས་26བར་གྱི་གལ་ཆེའི་རྩིས་འབྲས་ཁག་སྙན་སེང་ཞུ་རྒྱུ་ཡིན། བདུན་དེའི་ནང་བོད་ཚེས་13ནི་ཆད་པ་རེད་འདུག་དེ་ནས་བུམ་སྟོང་ཕྱོགས་ནུབ་ཏུ་འཁེལ་བཞིན་འདུག་པས། དེ་དོན་བརྙན་འཕྲིན་གཟིགས་མཁན་ཡོངས་ནས་ཐུགས་སྣང་ཡོད་པ་ཞུ་རྒྱུ་དང་། ལྷག་པར་དུ་ཕྱོགས་དེ་གར་ལས་དོན་གཉེར་རྒྱུར་འཛེམ་པ་གནང་གལ་ཆེ་བ་ཡིན་ཅིང་། དམིགས་བསལ་ཆང་སའི་དགའ་སྟོན་སོགས་བྱེད་སྐབས་ཕོ་མོའི་བཞུགས་གྲལ་ཕྱོགས་ནུབ་ཏུ་གཏད་མི་རུང་བ་ཡིན། དེ་བཞིན་བུམ་སྟོང་གི་གཏོ་བཅོས་སུ་འཇམ་དཔལ་དབྱངས་ཀྱི་སྐུ་བསྟན་ཏེ་ཞབས་རིམ་དུ་གནམ་ས་རྣམ་རྒྱལ་བཏོན་པ་ཡིན་ན་ཉེས་པ་ཞི་བ་བྱེད་ཀྱི་ཡོད། དེ་རྗེས་བདུན་ཕྲག་དེའི་ནང་འབྱུང་འཕྲོད་ཀྱི་ཆ་ནས་བཟང་བའི་ཚེས་གྲངས་བཞི་དང་། འབྱུང་འཕྲོད་འབྲིང་བའི་ཚེས་གྲངས་གཉིས། འབྱུང་འཕྲོད་ངན་པའི་ཚེས་གྲངས་གཅིག་བཅས་འདུག་ལ། དེ་དག་ལས་འབྱུང་འཕྲོད་བཟང་བའི་ཚེས་གྲངས་བཞི་པོ་ནི། བོད་ཟླ་10པའི་ཚེས་9རེས་གཟའ་པ་སངས་དང་སྤྱི་ཚེས་20། བོད་ཟླ་10པའི་ཚེས་12རེས་གཟའ་ཟླ་བ་དང་སྤྱི་ཚེས་23། བོད་ཟླ་10པའི་ཚེས་14རེས་གཟའ་མིག་དམར་དང་སྤྱི་ཚེས་24དང་། བོད་ཟླ་10པའི་ཚེས་16རེས་གཟའ་ཕུར་བུ་དང་སྤྱི་ཚེས་26བཅས་རེད་འདུག་གཞན་ཡང་འབྱུང་འཕྲོད་ཀྱི་ཆ་ནས་འབྲིང་བ་གཉིས་པོ་ནི། བོད་ཟླ་10པའི་ཚེས་10རེས་གཟའ་སྤེན་པ་དང་སྤྱི་ཚེས་21དང་། བོད་ཟླ་10པའི་ཚེས་11རེས་གཟའ་ཉི་མ་དང་སྤྱི་ཚེས་22གཉིས་པོ་ཡིན་ཅིང་། དེ་ནས་འབྱུང་འཕྲོད་ཀྱི་ཆ་ནས་ངན་པའི་ཚེས་གྲངས་གཅིག་པུ་ནི། བོད་ཟླ་10པའི་ཚེས་15རེས་གཟའ་ལྷག་པ་དང་སྤྱི་ཚེས་25བཅས་རེད་འདུག་སྤྱིར་བཏང་། བོད་ཚེས་9རེས་གཟའ་པ་སངས་ཉིན་འབྱུང་འཕྲོད་བཟང་ན་ཡང་དེ་ཉིན་དབུས་ལག་འཁེལ་བཞིན་འདུག་པས། རྒྱུ་ནོར་ཕོན་ཆེན་གཏོང་ལེན་གྱི་ལས་ལ་འཛེམ་ན་བཟང་བ་ཡིན། དེ་ཉིན་ངེས་པར་དུ་གནང་དགོས་རིགས་ནི་དབུས་ལག་གི་གཏོ་བཅོས་སུ་པགས་ཀྱི་རུས་སྦལ་གཅིག་བཟོས། ཤོག་བུའི་སྟེང་ལ་ལག་པའི་རི་མོ་ཞིག་བྲིས་ཏེ་རུས་སྦལ་གྱི་ཁོག་པར་བཅུག་རུས་སྦལ་གྱི་ལྟོ་བར་ཨང་ཀི་ལྔ་ཞིག་བྲིས་པས་དབུས་ལག་གི་ཉེས་པ་ཐུབ་པ་ཡིན། གཞན་ཡང་བོད་ཚེས་14རེས་གཟའ་མིག་དམར་ཉིན་ཆུ་ཚགས་ཀྱི་ཉི་མ་ཡིན་འདུག་པས། དེ་དོན་བརྙན་འཕྲིན་གཟིགས་མཁན་ཡོངས་ནས་ཐུགས་སྣང་ཡོད་པ་ཞུ་རྒྱུ་དང་། འགྲིམ་འགྲུལ་བྱེད་སྐབས་ཡིད་གཟབ་བྱེད་གལ་ཆེ། དེ་ཉིན་ངེས་པར་དུ་འགྲོ་དགོས་རིགས་ནི་ཆུ་ཚགས་ཀྱི་གཏོ་བཅོས་བྱེད་གལ་ཆེ་བ་ཡིན། དེ་མིན་མ་ཉེས་ཁ་གཡོག་དང་རྩོད་རྙོག་སོགས་འབྱུང་ཉེན་ཡོད། དེ་ནས་བོད་ཚེས་10རེས་གཟའ་སྤེན་པ་དང་སྤྱི་ཚེས་16རེས་གཟའ་ཕུར་བུའི་སྙིང་པོར་གཟིངས་ཕུང་འཁེལ་བཞིན་འདུག་པས། ལས་དོན་གསར་དུ་གཉེར་བ་སོགས་ལ་ངན་པས། དེ་ལྟར་གནང་དགོས་རིགས་ནི་གཟིངས་ཕུང་གི་ཟློག་ཐབས་སུ་པགས་ཀྱི་ར་མགོ་ཞིག་བཟོས་ནས་དེ་ལ་མེ་ལོང་བཏགས་ཏེ་གླིང་དགུ་བྲིས། དེ་རྗེས་ར་མགོ་དེ་ཤར་ནས་ནུབ་ཏུ་འཕྱར་བས་ཐུབ། ཟླ་བ་དེ་ཡི་ཡར་ངོའི་གསོ་སྦྱོང་ནི་བོད་ཚེས་14རེས་གཟའ་ལྷག་པ་དང་སྤྱི་ཚེས་25ཉིན་རེད་འདུག་པས། དེ་དོན་ཐུགས་སྣང་ཡོད་པ་ཞུ་བ་དང་། ཉིན་དེ་ནི་འདུལ་བ་འཛིན་པ་རྣམས་ལ་དགེ་བ་གསོ་བར་བྱེད་པ་དང་སྡིག་པ་སྦྱོང་བར་བྱེད་པའི་ཉིན་མོ་ཁྱད་པར་བ་ཞིག་ཀྱང་ཡིན། དེ་བཞིན་ཞིབ་ཕྲའི་ལེགས་ཉེས་སོགས་པ་ནི་ཉིན་རེའི་རྩིས་འབྲས་སུ་གསལ་བས། དེ་དོན་ཐུགས་སྣང་ཡོད་པ་ཞུ་བ་དང་། གཞན་ཡང་གང་ཟག་རང་ཉིད་ཀྱི་བླ་གཟའ་དང་གཤེད་གཟའ་སོགས་པ་ལའང་དོ་སྣང་དགོས་གལ་ཆེ་བ་ཡིན། ཐུགས་རྗེ་ཆེ། བདུན་ཕྲག་རྗེས་མར་སླར་ཡང་མཇལ་ཡོང་།